ཐེངས་30པའི་ཐོག་ལ་ཡང་གལ་ཆེ་བ་གྲོས་ཆོད་གྲངས་བདུན་འདུག་སེ་བྱུང་ཤག་དང་པོ་དེ་རྒྱ་གར་གཞུང་ལ་ཡང་ཨ་ནི་སྨན་པ་དེབ་སྐྱེལ་དང་འབྲེལ་བ་བྱས། གཉིས་པ་དེ་གསོ་བ་རིག་པ་ལབ་ཡ་དེ་ཐ་སྙད་བེད་སྤྱོད་བྱེད་སྟངས་མང་པོ་ཅིག་གིས་དེང་སང་ད་ལྟ་གསོ་བ་རིག་པ་ལབ་དུས་ཀ་ནས་ཅི་ཡིན། དེ་སྲོལ་རྒྱུན་སྨན་པ་གཅིག་གིས་དེ་འདྲའི་འདུག་སེ་ཐ་སྙད་བེད་སྤྱོད་བྱེད་དགོས་ལ། དེའི་སྒང་ལ་ནི་འདུག་སེ་ནས་བྱས། ད་ལྟ་གསུམ་པ་དེ་གཙོ་བོ་ད་ལྟ་འདི་རེད་ཤག་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཞུ་ཡ་ཅིག་འདུག་སེ་ཐག་གཅོད་བྱུང་ཡོད་རེད། ད་དེ་ནང་བཞིན་གྱི་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དང་དེ་འདྲའི་བསྐྱར་ཞིབ་བྱུང་བ་དེ་ཁྱོན་བསྡོམས་པའི་གི་ད་དེ་ད་སྙིང་དོན་འདྲ་པོ་ཞིག་ཡིན་ན་དོན་ཚན་བདུན་གྱི་འདུག་སེ་ཐོག་ལ་ཡ་གི་གྲོས་ཆོད་གལ་ཆེ་བ་དེ་འདྲ་ཞིག་བྱུང་ཤག་ད་ལྟ་འདིའི་རྗེས་ལ་ཡ་ནི། སློབ་དཔོན་ར་དོ་བློ་བཟང་བསྟན་འཛིན་མཆོག་ལ་ཡང་གསོ་བ་རིག་པའི་ཐ་སྙད་ངོ་སྤྲོད་ཀྱི་གསར་འགོད་གསལ་བསྒྲགས་འདི་མ་ཅིག་ལྗགས་ཀློག་གནང་རོགས་གནང་ཞུ་ཡས་ཡིན། བྱས་ཙང་ང་ཚོ་དེ་ད་ལྟ་གྲོས་ཆོད་ཅིག་ནང་ལ་ཡང་གོང་དུ་གསལ་བ་ནང་བཞིན་གསོ་བ་རིག་པ་ཟེར་དེ་ཡང་གི་གསོ་བ་རིག་པ་ཟེར་དེ་ཡང་ཡོད་རེད་པ། ཨ་ནི་དེའི་གི་ག་འདྲ་ཅིག་ཐོགས་ཡོད་མེད་དང་ག་རེ་བྱས་ནས་བཏགས་ཡོད་མེད་དེ་སྟབས་བདེ་པོ་ཅིག་བྱས་ནས་ད་ལྟ་དེ་གསར་འགོད་གསལ་བསྒྲགས་གསར་འགོད་དེ་ཕེབས་བསྡད་ཀྱི་ཡོད་པ་ཡིན། གསར་འགོད་པ་དེ་འདྲ་ཆིབས་བསྒྱུར་གནང་ཡོད་པ་ཡིན་ན་བཀའ་འདྲི་གནང་ཡ་ཡོད་ན་ཨ་ནི་ཁ་ཐུག་ཡང་ང་ལ་གནང་རོགས་ཞེས་ཞུ་ཡ་ཡིན། ད་བྱས་ཙང་གསོ་བ་རིག་པ་ནི་འཛམ་གླིང་སྲོལ་རྒྱུན་སྨན་བཅོས་རིག་པ་ཅིག་ཡིན་ཡ་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་དཔྱད་ཀྱི་རིག་པ་ཅིག་ཡིན་ཟེར། ད་ཐེངས་ངས་འགྲེལ་བཤད་སྐད་དམིགས་བསལ་ཞུ་ཡ་མེད། འགྲེལ་བཤད་དགོས་མཁོ་བྱུང་སོང་ན་ཨ་ནི་བཀའ་འདྲི་གནང་སོང་ན་ཞུ་ཡ་ཡིན། དེ་ལ་དེང་སང་སྐད་ཡིག་གཞན་དུ་Tibetan Medicine དང་བོད་ཀྱི་གསོ་བ་རིག་པ་སོགས། བོད་ཀྱི་གསོ་བ་རིག་པ་སོགས་སྣ་ཚོགས་པ་ཞིག་འབོད་ཀྱང་གསོ་བ་རིག་པ་དང་བོད་ཀྱི་གསོ་བ་རིག་པ་ནི་དོན་གཅིག་མིང་གི་རྣམ་གྲངས་ཡིན་ཅིང་། གསོ་བ་རིག་པ་ཉིད་ལ་བོད་ཀྱི་གསོ་བ་རིག་པ་མ་ཡིན་པ་ཤེས་བྱ་ལ་མེད། ཡང་ལ་ལས་གསོ་བ་རིག་པ་ཞེས་པ་འདི་སྨན་དཔྱད་ཀྱི་རིག་པ་སྤྱི་ཡི་ཐ་སྙད་དུ་བེད་སྤྱོད་བྱས་ཏེ། དཔེར་ན། ཕྱི་ལུགས་ཀྱི་གསོ་བ་རིག་པ། རྒྱ་ནག་གི་གསོ་བ་རིག་པ། རྒྱ་གར་གྱི་གསོ་བ་རིག་པ་བཅས་བྱེ་བྲག་གི་མིང་སྤྱི་ལ་བཏགས་པ་ནི་ཕྱིས་སུ་བྱུང་བའི་ནོར་འཁྲུལ་ཏེ། གསོ་བ་རིག་པ་ལ་བོད་ཟེར་བའི་མིང་དངོས་སུ་མ་སྦྱར་ཡང་བོད་ཀྱི་གསོ་བ་རིག་པ་མིན་པར་མི་འགྱུར་ཏེ། ཨ་ཡུར་ཝེ་དིག་ཡིན། ཨ་ཡུར་ཝེ་དིག་དེ་ལ་ཡ། ཨ་ཡུར་ཝེ་དིག་ལབ་བཞག་པ་ཡིན་ན་རྒྱ་གར་གྱི་ཨ་ཡུར་ཝེ་དིག་རེད་པས་ཟེར་སུ་གཅིག་དྲི་བ་བཏང་མཁན་ཡོད་མ་རེད། བྱས་ཙང་ཨ་ཡུར་ཝེ་དིག་ཡིན། དེ་ལ་རྒྱ་གར་ཞེས་པའི་མིང་མ་སྦྱར་ཡང་དེ་ནི་རྒྱ་གར་གྱི་སྲོལ་རྒྱུན་སྨན་བཅོས་འཕྲོད་བསྟེན་གྱི་རིག་པར་གོ་བ་ཞིག་ཡིན། ད་དེ་དཔེར་བརྗོད་དུ་བཟོ་རེད་རེད། གསོ་བ་རིག་པ་ད་གསོ་བ་རིག་པ་ཟེར་དེ་ཡང་ག་འདྲ་ཟེར་ནས་བཏགས་པ་རེད་ཟེར་དེ་ད་འདི་གནད་འགག་རང་དེ་ཡིན། གསོ་བ་རིག་པ་ཞེས་པའི་ཐ་སྙད་དམ་མིང་ནི་རིང་ལུགས་དེ་ཡི་རིག་པའི་གཞུང་ལུགས་སམ། ལྟ་གྲུབ་ཀྱི་སྒོ་ནས་བཏགས་པ་ཡིན་ཏེ། ད་བཏགས་པ་ཡིན་པའི་རྒྱུ་མཚན་དེ། དེ་ཡང་ལུས་ཀྱི་འབྱུང་བ་བཞི་པོ་རང་རང་གི་ཟླ་མཚན་ལས་འབྲི་རྩིས་དུ་མ་གྱུར་ན། ཐ་མལ་པ། ཐ་མལ་ལམ་ཆ་སྙོམས་སུ་གནས་པ་ལ་ནད་མེད་བདེ་ཐང་ཡིན་པ་དང་། ད་གང་ལྟར། གཅིག་ད་གང་རུང་གཅིག་ཀྱང་གཅིག་མང་གཅིག་ཉུང་མ་དྲགས་པ་ཡིན་ན་ནི་ཆ་སྙོམས་སུ་ད་ནི་ཡ་དེ་ལ་བདེ་ཐང་ཟེར་གྱི་ཡོད། ནམ་ཞིག་རྐྱེན་གང་རུང་གིས་འབྲི་རྩིས་དང་ཟླ་མཚན་ལས་འགྱུར་བ་ཡིན་ན་བཅོས་དགོས་ཀྱི་ནད་དམ་ནད་པ་ལ་འགྱུར་བ་ཡིན་ཅིང་། ད་དེ་ལ་ཡང་སྨན། དེ་ནི་གསོ་ཡག་གི་ཡུལ་དུ་བསྟན་གཅིག་རེད། དེ་ཡིན་དུས་བྱས་ཙང་སྨན་པས་ནད་དེའི་ངོ་བོ་ལེགས་པར་རྟོགས་པར་བྱས་ཏེ། རྒྱུ་ཁམས་ཀྱི་མཚན་ཉིད་གང་ཟད་པའམ་ཉམས་པ་དེ་དག་གསོ་དགོས་ཡ་དེ་རེད། དེ་རང་གི་ངོ་བོ་འཛིན་པའི་སྨན་དང་། ཟས་ཀྱིས་སླར་ཉམས་གསོ་བྱེད་དགོས་པའི་ཕྱིར་གསོ་བ་ཞེས་བྱ་ལ། གསོ་བ་ཟེར་དེ་ཡ་དེ་ད་གསོ་བ་ཟེར་ཡོང་དུས་ང་ཚོ་ད་ཉིན་གཅིག་གཉིས་ནས་བསམ་བློ་བཏང་དགོས་ཡོད་རེད། རིག་པ་ནི་རིག་པ་ཟེར་དེ་ཡ་ད་རྒྱ་གར་གྱི་ནང་ལ་ཝེད་ཟེར་དེ་ཡ་རེད། ཝེད་དེ་ནི་ཤེས་རབ་ཟེར་བ་ནོ་ལེ་ཇི་ག་རེ་ལབ་ཡིན། རིག་པ་ནི་ཤེས་རབ་དེ། ད་ཤེས་དེ་ཡང་རྒྱུ་ག་རེ་ཡོད་ཟེར་ན་གང་གསོ་བར་བྱ་བའི་ཡུལ་དང་ད་དེ་ལུས་དང་ནི་གཉིས་ཡིན་དགོས་རེད་བ། གང་གིས་གསོ་བར་བྱ་བའི་གཉེན་པོ་ཟས་སྨན་དཔྱད་སྤྱོད་ལམ་ཟེར། གཉེན་པོ་དང་ཇི་ལྟར་གསོ་བའི་ཚུལ་རྣམས་ལེགས་པར་རྟོགས་ཡོད་རེད་ཟེར། ད་དེ་ཅི་ཡིན་དུས་ད་མདོར་ན་གསོ་བ་རིག་པ་ཞེས་པ་བོད་ཀྱི་སྲོལ་རྒྱུན་སྨན་དཔྱད་ཀྱི་རིང་ལུགས་ཁོ་ན་ལ་གོ་བ་ལས་སྤྱི་སྨན་དུ་གོ་མི་དགོས་པ་མ་ཟད། ཡུལ་དུས་གང་དུའང་གསོ་བ་རིག་པ་ལ་བོད་ཀྱི་དངོས་སུ་མ་སྨོས་ཀྱང་། བོད་ཀྱི་སྲོལ་རྒྱུན་སྨན་དཔྱད་ཀྱི་རིང་ལུགས་འབའ་ཞིག་ལ་གོ་དགོས་པ་བཅས། བྱས་ཙང་ད་དེ་འདྲའི་གནད་འགག་རང་ཡོད་ཙང་གསོ་བ་རིག་པའི་ཐ་སྙད་ངོ་སྤྲོད་ཀྱི་གསལ་བཤད་ཡིག་ཆ་ཡིད་ཆེས་ཆེད་དུ་ཨ་ནི་བོད་ཀྱི་གསོ་བ་རིག་པའི་18ཕྱི་ཟླ་7པའི་ཚེས་7ལ་ཨུ་ཐུག། སྤྱིར་བཏང་ད་ལྟ་གསར་འགོད་གསལ་བསྒྲགས་ཡིག་ཆ་དེ་ཚོ་རྗེས་ལ་དགོས་ངེས་ཡོད་ན་ང་ཚོ་འདུག་སེ་མར་བཀྲམ་ཡ་ཡིན། དེ་མ་ཡིན་པའི་གི་ལྷན་ཚོགས་ཀྱི་དྲ་རྒྱ་དང་དེ་ཚོ་ནང་ལ་རྗེས་ལ་འདུག་སེ་བཅུག་ཡ་ཡིན། ད་ལྟ་དེ་གཉིས་པ་དེ་སྐུ་བཅར་སྨན་རམས་པ་ཚེ་དབང་དམ་སྒྲོན་མཆོག་ནས་ད་ལྟ་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོ་སྲུང་བརྩིའི་ཐོག་ལ་ཡ་གསར་འགོད་གསལ་བསྒྲགས་ཅིག་འདུག་སེ། དེ་བོད་མིའི་སྒྲིག་འཛུགས་ཀྱི་ ལྷན་ཚོགས་ཀྱི་ཚོགས་མི། ཨ་ནི་ད་རིང་སྐབས་འདི་གི་ཟབ་སྦྱོང་ལ་ཟབ་སྦྱོང་གནང་མཁན་ལ་ཆིབས་བསྒྱུར་གནང་མཁན་ནི་མཁས་དབང་ཚོ། ཨ་ནི་ཟབ་སྦྱོང་ཞུ་མི་སྨན་པ་ཚོ་ཚང་མ་ལ་ཡང་འཚམས་འདྲི་ཞུ་བའི་ཐོག་ནས། ཨ་ནི་ད་རིང་འདིར་བོད་ཀྱི་གསོ་བ་རིག་པའི་ཨ་ནི་ཉིན་མོ་སྲུང་བརྩིའི་གསར་འགོད་གསལ་བསྒྲགས་ཞེས་པ་འདི་ད་དེ་ཡིག་ཆ་ལ་ཡང་གཏན་ལ་ཕེབས་བསྡད་པ་འདི་ཨ་ནི་འདིར་མ་གསུངས་པ་ནང་བཞིན་མེད་པ་ཀློག་གི་ཡིན། ཨ་ནི་འདིར་འགྲེལ་བཤད་ཞུ་ཞིག་ཞུ་དགོས་གལ་ཆེན་པོ་མཐོང་བ་རེད། འཇིག་རྟེན་ཁམས་ཀྱི་བྱ་བ་དང་དངོས་པོ་ཐམས་ཅད་ཡུལ་དང་དུས་དང་གནས་སྐབས་ཀྱི་གཞན་དབང་ཤ་སྟག་ཡིན། ལོ་རྒྱུས་སུ་གསལ་བའི་བྱ་དངོས་རྣམས་ནི་ཟེར། ད་ལྟ་དངོས་སུ་མིག་སྔར་མི་མངོན་ཡང་ཟེར། གནས་སྐབས་དེར་མངོན་སུམ་ཡིན་ཅིང་ཟེར། དེ་ནི་ད་ལྟ་དངོས་སུ་ཕན་བདེ་མྱོང་བཞིན་པའི་དུས་དང་བྱ་བ་མཐའ་དག་སྟེར་བ་པོ་དེ་རེད། བྱ་དངོས་དེར་ཟེར་བསྐྱར་ལོག་གིས་བཅོས་ཐབས་མེད་ཀྱང་ཟེར། དེའི་དུས་དང་དུས་དེར་འགྲོ་བ་མི་རིགས་དེ་དང་དེའི་ནམ་ཡང་ཕན་བདེའི་ཟེར་རྩ་བར་གྱུར་པའི་བྱ་བ་དང་དངོས་པོ་སྒྲུབ་པ་པོའི་སྐྱེས་བུ་ཁྱད་པར་ཅན་དེ་ཉིད་རྗེས་དྲན་བྱེད་པ་ནི་འཛམ་གླིང་འགྲོ་བ་མིའི་སྤྱི་ཚོགས་དང་རྒྱལ་ཁབ་ཀྱི་སྤྱོད་བཟང་ཞིག་ཡིན། དཔེར་ན་ཟེར་སྟོན་པ་ཤཱཀྱ་ཐུབ་པ་དང་ཡེ་ཤུའི་སྟོན་པ་སོགས་ཀྱི་འཁྲུངས་ཚེས་དང་དེ་དག་གི་མཛད་པ་ཁྱད་པར་ཅན་རྣམས་ད་ལྟའང་རྗེས་དྲན་བྱེད་པ་དང་ཟེར། འཛམ་གླིང་འཕྲོད་བསྟེན་དང་དགེ་རྒན་དང་ཕ་མའི་དུས་སྟོན་དང་། དེ་བཞིན་རྒྱལ་ཁབ་སོ་སོའི་གཞན་དབང་གི་འཆིང་བ་ལས་གྲོལ་ནས་རང་དབང་བདེ་སྐྱིད་ཀྱི་དཔལ་གསར་དུ་ཐོབ་པའི་དུས་ཚིགས་དྲན་གསོ་དང་། ཁྱད་པར་དུ་རང་རེའི་གདོང་དམར་བོད་མི་རིགས་ཀྱི་རིག་གཞུང་ཁྲོད་དུ་ལོ་རྒྱུས་སུ་གསལ་བའི་ཡུལ་དུས་གནས་སྐབས་རྗེས་དྲན་དང་། རླབས་ཆེན་གྱི་མི་སྣ་དེ་དག་ནུབ་པ་མེད་པར་ནམ་ཡང་མིག་སྔར་ཀྲོང་ངེར་གསལ་བའི་དྲན་རྟེན་བཞེངས་པ་སོགས་ལམ་སྲོལ་ཡོད་པ། དཔེར་ན། སྟོན་པ་སངས་རྒྱས་ཀྱིས་མཉན་ཡོད་ཆོ་འཕྲུལ་གྱི་མཛད་པ་རྗེས་སུ་དྲན་པ་ལྟར་ཟེར། དགའ་ལྡན་ལྷ་མཆོད་སྨོན་ལམ་ཆེན་མོ། རྩ་བ་གཙོ་བོ་ཟེར་ཁྲི་སྲོང་ལྡེའུ་བཙན་གྱིས། བློན་ཆེན་སྟག་སྒྲ་ཀླུ་ཁོང་གིས་རྒྱ་ནག་ཐང་གི་རྒྱལ་ས་ཕབ་སྟེ་བོད་ཀྱི་དཔུང་བསྡུ་བ་སོགས་དབང་པོའི་མཛད་པ་རྗེས་དྲན་ཕོ་བྲང་པོ་ཏཱ་ལ་ཡི་རྡོ་རིང་སོགས་མཐའ་ཡས་པ་ཞིག་ཏུ་ད་ལྟའང་བྱེད་པ་མཐོང་རྒྱུ་ཡོད། དེ་ལ་དུས་རབས་20པར་རྒྱ་ནག་གི་དམག་དཔུང་སྟོབས་ཤུགས་ཀྱིས་བོད་རྒྱལ་ཁབ་ཡོངས་རྫོགས་བཙན་བཟུང་བྱས་ཏེ་བོད་ཀྱི་ཆོས་དང་རིག་གཞུང་མི་རིགས་དང་བཅས་པ་རྩ་མེད་དུ་འགྲོ་བའི་གཉན་འཕྲང་ཡ་ང་བར་དུ་གྱུར་ཟིན། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་སྟོན་འཁོར་འགའ་ཞིག་རྒྱ་གར་དུ་བཙན་བྱོལ་དུ་གྱུར་པ། རྒྱ་གར་གཞུང་དང་མི་མང་གིས་ཐུགས་བརྩེ་བ་ཆེན་པོས་རྗེས་སུ་བཟུང་སྟེ་སྐྱབས་བཅོལ་གཞིས་སྒར་འཛུགས་འཐུས་བཀའ་དྲིན་བསྐྱངས་པ་བཞིན་ཟེར། དེ་དག་ཆོས་དང་རིག་གཞུང་གི་བསྟི་གནས་བོད་ཀྱི་གཏན་སློབ་ཁག་དང་གདན་ས་དང་གྲྭ་ཤག་དུ་མར་གསར་འཛུགས་བཀའ་དྲིན་བསྐྱངས་པ་དང་། རླབས་ཆེན་གྱི་མཛད་པ་དེ་དག་གི་ཡ་གྱལ་རིས་མེད་སྐྱེ་དགུའི་ཕན་བདེའི་རྩ་ལག་བོད་ཀྱི་ཐུན་མོང་མ་ཡིན་པའི་སྨན་རྩིས་ཀྱི་རིག་པ་འདི་ཉིད་ཀྱང་བསྐྱར་གསོའི་སླད་སྐྱབས་བཅོལ་དུ་ཞབས་ཕྱིར་འབྲངས་པའི་སྨན་རྩིས་མཁས་དབང་རྣམས་རྡ་རམ་ས་ལར་བསྡུ་སྐོང་མཛད་དེ་ཕྱི་ལོ་1961ཕྱི་ཟླ་9པའི་ཚེས་11ཉིན་འཕགས་ཡུལ་དུ་བོད་ཀྱི་སྨན་རྩིས་ཁང་བསྟན་པ་སླར་གསོ་མཛད་འཆར་བཀའ་དྲིན་བསྐྱངས་པ་ཁུངས་ལྡན་གཞུང་འབྲེལ་ཡིག་ཆ་ཁག་ཏུ་གསལ་བ་བཞིན་ཟེར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་ཐེངས་30གི་གྲོས་ཆོད་དོན་ཚན་3པའི་དགོངས་དོན་གོང་གསལ་གྱི་དུས་ཚེས་དེ་དག་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོར་གཏན་འབེབས་བྱས་པ་དང་ཟེར། ཉིན་མོ་དེར་འབྲེལ་ཡོད་ཚང་མས་ཟེར་དུས་ཚིགས་སྲུང་བརྩིའི་སྒོ་ནས་ཟེར་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་རྗེས་དྲན་དང་། དུས་ཚིགས་སྲུང་བརྩིའི་དགོངས་པ་གཙོ་བོར་སྔོན་བྱོན་བོད་ཀྱི་ཡབ་མེས་རྣམས་ཀྱི་རྣམ་ཐར་ལ་རྗེས་སུ་བསླབས་ཏེ་གསོ་བ་རིག་པའི་ལུང་རྟོགས་ཀྱི་བསྟན་པ་འདི་ཉིད་མི་ཉམས་གོང་འཕེལ་སླད་འཁོར་ལོ་གསུམ་གྱི་བྱ་བ་ལྷོད་པར་མེད་པར་སྐྱོང་བར་ཞུ་ཟེར། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་ཕྱི་ལོ་2018ཕྱི་ཟླ་9པའི་ཚེས་7ལ་ཞེས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་དེ་ཡིན་དུས་ཀྱང་ད་ལྟའི་གི་བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས་ད་ལྟ་གཉིས་པ་འདིའི་ནང་ལོགས་ལ་ཡ། ཨ་ནི་ད་1961ཟླ་བ་9པའི་ཚེས་11ཉིན་འཕགས་ཡུལ་དུ་བོད་ཀྱི་སྨན་རྩིས་བསྟན་པ་སླར་གསོའི་མཛད་རྗེས་བཀའ་དྲིན་བསྐྱངས་པ། འོ་དེ་འདྲའི་གི་གཞུང་འབྲེལ་ཡིག་ཆ་ཅིག་གསལ་དུས་ག་ནས་ད་ ཟླ་བ་9་པའི་ཚེས་11་དེ་ང་ཚོའི་གི་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོ་ཟེར་ནས་འདུག་ཟེར་ནས་སྲུང་བརྩི་ཞུ་ཡས་ཀྱི་གྲོས་ཆོད་བྱུང་བ་ནང་བཞིན་ད་གིན་འདུག་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། དེ་ཡིན་དུས་ག་ནས་ད་ལོ་རྟག་པར་རེ་བཞིན་ཟླ་བ་9་པའི་ཚེས་11་ཉིན་མོ་དེ་གསོ་བ་རིག་པའི་ཉིན་མོ་སྲུང་བརྩི་ཞུ་ཡས་དེ། ཨ་ནི་རྗེས་མ་ད་རྗེས་མ་ལོ་གི་དེ་འདྲའི་ཟེར་ནས་ལས་རིམ་དང་ག་རེ་ཡིན་ནའི་དེ་གའི་དེ་རྗེས་ལ་ང་ཚོ་འདུག་ཟེར་དོགས་སྦྱང་ཞུ་ཡས་ཡིན་ཅེས་བཤད་ན། དེ་ནས་ད་ཐེངས་ཀྱི་སྐོར་གསར་འགོད་གསལ་བསྒྲགས་དེ་སྐུ་བཅར་སྨན་རམས་པ་སྤེན་པ་ཚེ་རིང་ལགས་ནས་འདུག་སེ་མར་སྙན་སྒྲོན་ཞུ་གི་རེད། ཚོགས་གཞོན་དང་གསོ་རིག་ལྷན་ཚོགས་ཀྱི་སློབ་སྟོན་པ་མཆོག་འཕྲོད་བསྟེན་ལྷན་ཁང་གི་སྐུ་ཚབ་དྲུང་འཕར་མཆོག་འདི་ནང་བཞིན་སྐུ་བཅར་སྨན་པ་སྐུ་བགྲེས་མཆོག་གསར་འགོད་པ། གསོ་རིག་ལྷན་ཚོགས་ཚོགས་གཙོ་ཚོགས་གཞོན་དྲུང་ཆེ། ཚོགས་མི་རྣམ་པ། ཚོགས་བཅར་བ་ཡོངས་ལ་ཐོག་མར་བཀྲ་ཤིས་བདེ་ལེགས་འཚམས་འདྲི་ཞུ་གི་ཡོད། ཨ་ནི་ད་ངས་མར་ཞུ་ཡས་དེ་འདི་ཆགས་བསྡད་ཡོད། བོད་ཀྱི་གསོ་བ་རིག་པའི་གི་སྨན་བཅོས་གཙོ་བསྟེན་གྱི་ཟས་དེ་ག་འདྲས་ཡིན་མིན་ཐོག་ལ་གསལ་བཤད་ཏོག་ཙམ་ཞུ་ཡས་འདུག་ཆགས་ཀྱི་ཡོད། ཨ་ནི་འདི་ད་ལྟ་དྲུང་ཆེས་གསུངས་པ་ནང་བཞིན་གྱི་དེ་ག་ཚོད་གཞུང་འབྲེལ་གྱི་གསལ་བསྒྲགས་ཡིན་དུས་ཨ་ནི་གཏན་འབེབས་གཞིར་བཟུང་ཇི་མ་ཇི་བཞིན་མར་ཀློག་ཆོག་པ་བྱེད། དངུལ་ཆུ་ཞེས་པ་ནི་འགྲོ་བའི་སྲོག་འཕྲོག་པར་བྱེད་པའི་དུག་གི་རྒྱལ་པོ་ལྟ་བུ་ཞིག་ཏུ་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ནང་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་ངོས་འཛིན་བྱས་ཡོད་པ་མ་ཟད། དུག་འདོན་མ་བྱས་པར་ལུས་ཁམས་ནང་ཕྱིན་པ་ཡིན་ན་ཆེ་སར་ཚེ་སྲོག་ལ་གནོད་སྐྱོན་དང་ཆུང་སར་ལུས་ཀྱི་སྟོབས་འབྲི་བ་དང་ཕོ་བའི་མེ་དྲོད་ཉམས་པ། ཟུག་རྔུ་དྲག་པོ་བྱུང་བ་སོགས་གནོད་སྐྱོན་མང་དག་འབྱུང་བ་གསལ་བར་གསུངས་ཡོད་པ་ཞིག་ཡིན། འོན་ཀྱང་དེ་ལྟ་བུའི་དུག་དང་ལྡན་པའི་དངུལ་ཆུ་དེ་མཁས་དབང་རིམ་པ་ནས་བརྒྱུད་པའི་དུག་འདོན་གྱི་ལག་ལེན་ཁྱད་དུ་འཕགས་པ་ད་ལྟའང་ཡོད་པ་ལྟར། དུག་འདོན་ཚད་ལྡན་བྱས་པ་དེ་ཉིད་ལ་དངུལ་ཆུ་གཙོ་བསྟེན་ཞེས་བརྗོད་པ་དང་། གཙོ་བསྟེན་དེ་ཉིད་སྨན་གཞན་དང་བསྡེབས་ཏེ་བསྟེན་ན་ནད་མེད་རྣམས་ཚེ་དང་ལུས་ཟུངས་ཀྱི་སྟོབས་འཕེལ་བ་དང་། མིག་ལ་སོགས་པའི་དབང་པོའི་སྒོ་རྣམས་གསལ་ཞིང་། ལུས་ལ་གནས་པའི་དཀར་ནག་རྩ་ཡི་རྒྱུ་ལམ་བདེ་བ་དང་། བད་ཀ་སྲ་བའི་སྐྲ་དཀར་དང་གཉེར་མ་མི་འབྱུང་བ་སོགས་བཅུད་ལེན་གྱི་མཆོག་ཏུ་གྱུར་ཅིང་། སྟེང་གདོན་གཟའ་དང་འོག་གདོན་ཀླུ་གཉན་སོགས་གནོད་འཚེ་རྣམས་ཀྱིས་མི་ཚུགས་པའི་སྲུང་བ་ཡིན་ལ། སྨན་གཞན་གྱིས་གསོ་མི་ཐུབ་པའི་ནད་རྣམས་ལ་རང་རང་གི་གཉེན་པོ་དང་བསྡེབས་ཏེ་བཏང་ན་མྱུར་དུ་ནད་ལས་གྲོལ་ནུས་པ་དང་། དེ་བཞིན་དུ་སྦྱར་དུག་དང་ཟས་དུག་གི་ནད་རྣམས་ལ་དངུལ་ཆུ་གཙོ་བསྟེན་དེ་ཉིད་མཆོག་ཏུ་གྱུར་པ་ཞིག་ཡིན། དེ་ལྟར་སྔོན་བྱོན་མཁས་དབང་སྐྱེས་བུ་དམ་པ་རིམ་བྱོན་གྱིས་བོད་ཀྱི་གསོ་བ་རིག་པའི་གཞུང་མང་དག་ནང་གསུངས་པའི་དངུལ་ཆུ་གཙོ་བསྟེན་ཡོད་པའི་སྨན་རིན་ཆེན་གྲང་སྦྱོར་ཆེན་མོ་དང་། རིན་ཆེན་རཏྣ་སམྦྷ། རིན་ཆེན་མ་སྦྱོར་ཆེན་མོ། རིན་ཆེན་ཙུཏྲ་ཟླ་ཤེལ་སོགས་སྐྱེས་བུ་གྲངས་ལས་འདས་པས་ལོ་ངོ་བརྒྱ་ཕྲག་དུ་མར་བསྟེན་པས་མིའི་ལུས་ཁམས་ལ་གནོད་སྐྱོན་འབྱུང་རྒྱུ་ལས་ལྡོག་སྟེ་ཕན་རླབས་ཧ་ཅང་ཆེན་པོ་འབྱུང་བཞིན་ཡོད་པ་ནི། རང་གཞན་ཚང་མར་ཁུངས་སྐྱེལ་ར་སྤྲོད་འཕེར་བའི་དཔང་རྟགས་ངོ་མཚར་ཅན་ཞིག་ཡིན། ཕྱོགས་མཚུངས་ཉེ་བའི་ལོ་ཤས་རིང་བོད་ཀྱི་སྨན་རྩིས་ཁང་དང་རིག་གསར་གྱི་ཚན་རིག་པ་མཉམ་སྡེབ་ཀྱིས་དངུལ་ཆུ་གཙོ་བསྟེན་ཐོག་ཉམས་ཞིབ་བྱས་པའི་གྲུབ་འབྲས་ཀྱང་ཧ་ཅང་བཟང་པོ་ཐོན་ཡོད་པ་ནི་གཏམ་བཟང་དང་དགའ་སྤོབས་བྱ་འོས་པ་ཞིག་ཡིན། གསོ་བ་རིག་པའི་སྨན་སྦྱོར་ལག་ལེན་གྱི་ཁྲོད་ནས་དངུལ་ཆུ་གཙོ་བསྟེན་ཞེས་པ་ནི། ཆེས་མཐོའི་སྒྱུ་རྩལ་ཞིག་དང་མཐོང་བརྒྱུད་ཀྱི་ལག་ལེན་ཡང་ཡང་ཐོབ་པར་དཀའ་བ་ཞིག་ཡིན་པ་མ་ཟད། གཙོ་བསྟེན་ལག་ལེན་གྱི་བརྒྱུད་རིམ་ནང་དང་པོ་གཡའ་ཕྱི་བ་དང་། གཉིས་པ་གཡའ་ཁུ་འདོན་པ། གསུམ་པ་ལྕི་འབིགས་བཙོ་བཀྲུས་འདུལ་བ། བཞི་པ་སྒྲ་དང་སྤྲད་དེ་རང་གཟུགས་བསྒྱུར་བ། གསེར་དངུལ་སོགས་ལྕགས་བརྒྱད་ཁམས་བརྒྱད་ཀྱི་ལག་ལེན་བཅས་འགོ་ནས་མཇུག་བར་ཟླ་གྲངས་མང་པོ་འགོར་ཡུན་ཡོད་པ་ནི་ཆེས་དཀའ་ཚེགས་ཅན་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། འདི་ལྟ་བུའི་ལག་ལེན་གྱི་རྒྱུན་འདི་དག་དེང་རབས་ཚན་རིག་མ་དར་བའི་སྔོན་རོལ་ལོ་བརྒྱ་ཕྲག་མང་པོའི་གོང་ནས་བྱུང་བར་བསམ་ན། དེ་ནི་རྟོགས་པ་ཏིང་ངེ་འཛིན་གྱི་ནུས་པ་དང་ལྡན་པའི་སྐྱེས་བུ་དམ་པ། དངོས་པོའི་གནས་ལུགས་ཐམས་ཅད་རྟོགས་ནུས་པ་ཞིག་ཡིན་པ་ལས། གང་ཟག་ཕལ་པ་ཞིག་གི་ཤེས་རབ་མ་ཡིན་པ་ཚོད་དཔག་བྱེད་ཐུབ། དེར་བརྟེན་ཚན་རིག་པ་བློ་གཟུ་བོར་གནས་པ་དག་གིས་བོད་ཀྱི་གསོ་བ་རིག་པའི་དངུལ་ཆུ་གཙོ་བསྟེན་ལ་ཞིབ་འཇུག་མཐིལ་ཕྱིན་གྱི་སྒོ་ནས་རྒྱུས་ལོན་ཡིད་ཆེས་དང་ངེས་ཤེས་རྙེད་རྒྱུར་དུས་ཡུན་གང་འཚམ་འགོར་གྱི་རེད་སྙམ། ཁ་སྔོན་ཁོར་ཡུག་དང་ཚན་རིག་འཕྲོད་ཐབས་ཀྱི་དུས་དེབ་ཏུ་གསལ་བའི་བོད་ཡུལ་དུ་དངུལ་ཆུ་གནད་དོན་སྡོམ་རྩིས་དེ་བཞིན་ཤིན་ཏུ་དཔྱད་མི་བཟོད་པ་ཞིག་ཏུ་སྣང་སྟེ། དེར་གསལ་གྲངས་འབོར་ལ་གཞིགས་ན་བོད་དུ་ཡོད་པའི་མི་རྣམས་ཀྱིས་རྒྱུན་སྤྱོད་ཀྱི་ཟས་ལས་དངུལ་ཆུ་མང་བ་ཟ་བ་ལྟར་སྣང་ཞིང་། དེར་གསལ་བའི་དུག་གི་གནོད་སྐྱོན་ལྟར་ན། འགྲོ་བ་དེ་དག་སྟོངས་ཉེར་ཡོད་པ་ལྟར་སྣང་། བརྟག་པ་མཐའ་བཟུང་གིས་ཡུལ་དེར་དངུལ་ཆུའི་ཚད་གཞི་མཐོན་པོ་ཡོད་པའི་དབང་དུ་བྱས་ན། དེ་ནི་བོད་ཀྱི་ཁོར་ཡུག་ལས་གཏེར་ཁ་མང་པོ་སྔོག་འདོན་དང་བཟོ་གྲྭའི་སྦགས་བཙོག་གང་བྱུང་དོར་བ་དང་། རྡུལ་ཕྲན་བཟོ་སྐྲུན་གྱི་རྫས་རོ་སྦས་པ་དང་། དེ་མིན་མཚོན་ཆ་སྣ་ཚོགས་ཚོད་ལྟ་བཅས་བྱས་ནས་བྱུང་བ་ཞིག་ལས། སྨན་རྫས་ཁོ་ནས་མཐོ་ཚད་དེ་འདྲ་ཡོང་དོན་མེད། སྨན་སྦྱོར་གྱི་སྤྱི་འབོར་གྱི་སྟོང་ཆ་5་ཙམ་ལ་གཙོ་བསྟེན་ཡོད་པའི་དབང་དུ་བྱས་ཀྱང་ཚད་གཞི་དེ་འདྲ་ག་ལ་ཡོད། དེའང་གཙོ་དོན་ནི་གོང་གསལ་ལག་ལེན་ཆ་ཚང་བརྒྱུད་དེ་སྨན་དུ་གྱུར་ཟིན་པ་ལས། དུག་འདོན་གྱི་དངུལ་ཆུ་དེ་ཉིད་ག་ལ་ཡིན། སླད་མར་གཙོ་དོན་ལ་ཉམས་ཞིབ་དང་ཤེས་རྟོགས་གནང་འདོད་ཅན་གྱི་གཟུར་གནས་ཚན་རིག་ཉམས་ཞིབ་པར་མཆིས་ཚེ་དགའ་བསུ་ཞུ་རྒྱུ་ཡིན། བོད་ཀྱི་གསོ་བ་རིག་པའི་ལྷན་ཚོགས་ནས་སྤྱི་ལོ་2018་ཟླ་བ་9་པའི་ཚེས་7་ལ་བསྡུ་བྱས། ཐུགས་རྗེ་ཆེ། སྤྱིར་བཏང་གསར་འགོད་གསལ་བསྒྲགས་ཀྱི་ཐོག་མ་སྙན་སྒྲོན་ཞུ་ཡས་དེ་ཚོ་རྫོགས་ཚར་བ་ཡིན། དེའི་རྗེས་ལ་དྲི་བ་ཡོད་ན་དྲི་བ་གཅིག་དྲི་བ་གཉིས་ཙམ་ཅིག་ང་ཚོ་ཐུགས་སུ་འཛིན་གྱི་ཡིན། དེའི་རྗེས་ལ་ང་ཚོ་གི་དེ་ལས་རིམ་འདི་ཐུགས་སུ་མཇུག་བསྡུ་གི་ཡིན། དམིགས་བསལ་དྲི་བ་དེ་འདྲ་ཡོད་པ་ཡིན་ན་དྲི་བ་གཉིས་ཙམ་ཅིག་ང་ཚོ་ཐུགས་སུ་འཛིན་གྱི་ཡིན། གསོ་བ་རིག་པའི་ཐོག་ལ་འདི་ངས་ཞུ་ཡག་ལ་དེ་རིང་ད་རེས་ཀྱི་གོ་སྐབས་དེ་གོ་སྐབས་འདི་ཞུ་དབང་ལྡན་སྤྱི་འཐུས་མཆོག་ལ་དེ་ནི་ངས་ད་ལྟ་ངས་མང་པོ་ཞིག་ཞུ་དགོས་མི་འདུག་ད་ལྟ་འདི་ཞིག་བཀའ་སློབ་གནང་དེ་ད་ལྟ་འདི་ང་ཚོ་ད་ལྟ་བྱེད་ཕྱོགས་དེ་བྱེད་ཕྱོགས་ལ་ཞིག་ང་དེ་ཞིག་དྲན་སོང་། དེ་ནི་བོད་ནང་ལ་དཀའ་ངལ་གདུག་རྩུབ་དེ་འགྲོ་བཞིན་པ་ཡིན། དེ་ལྟར་ཚང་མ་མཁྱེན་གྱི་ཡིན་ན་ཡང་ད་ལྟ་དེ་གཞི་ད་ལྟའི་མི་ཚང་མ་རང་ལུས་མེར་སྲེག་གཏོང་བ་དང་དེ་ང་ཚོ་འཛམ་བུ་གླིང་སྤྱིར་བཏང་ཆ་བཞག་ན་འཛམ་བུ་གླིང་ང་རང་ཁྲིམས་མཐུན་ཨ་མཆོག་ཐོག་ཐོག་ནས་གསར་འགྱུར་ནང་མི་གཅིག་འཛམ་བུ་གླིང་འགྲོ་སྟངས་མི་གཅིག་ཤི་ན་སྤྱི་སྟོང་སྤྱི་སྟོང་དེ་ལ་སྤྱིའི་དོན་དག་མི་གཅིག་ཤི་ན་ཁོ་རྩིས་རུག་ས་རྩིས་སྟངས་འགྲོ་སྟངས་རྩིས་ཁྲིམས་ཐོག་དེ་ཡོད་རེད་ཟེར་ནས་དོན་ཞིག་ང་རང་གོ་སོང་། ཨ་ནི་ད་བོད་ནང་ཆ་བཞག་ན་མི་དེ་ཚོ་ས་ཅིག་ཨ་ནི་རང་ལུས་མེར་སྲེག་འགྲོ་ཡོད་རེད། ཨ་ནི་འདི་ད་ལྟ་བོད་པ་ནང་བཞིན་དུ་བྲིས་ཡོད་བ། ཨིན་ཚང་མས་ཕྱི་ལོགས་ཕེབས་འདི་ཚང་མ་ལ་ཁོང་ཚོ་ཚང་མ་མཁྱེན་མཐོང་ནས་འདིར་ད་ལྟ་དུས་ཐོག་ལ་བོད་སྐད་ཅིག་ཁྱབ་བསྒྲགས་ཞུས་མི་འདུག་བ། འདི་ག་རེ་རེད་གཅིག་གཉིས་པ་དེ་བོད་ཁོ་རང་ནང་ནས་བོད་རང་སྐྱོང་ལྗོངས་ཀྱི་ད་གང་དཔོན་པོ་དེ་རེད། གསར་འགོད་གསལ་བསྒྲགས་དང་འབྲེལ་བའི་གི་དྲི་བ་ཡིན་ན་དྲི་བ། བོད་པའི་ང་རང་ཚོ་དཔོན་པོ་དེ་ང་རང་ཚོ་བོད་པ་ཡོད། དེ་ཁོང་ཚོ་གི་ད་རེ་ཧ་གོ་གི་ཡོད་ད། འདིའི་དོན་དག་ལ་བཟོ་ཚན་བཟོ་ཚན་གོམས་འདྲིས་ཟེར་ནས་འདིར་བཟོ་ཚན་ཟེར་ནས་གོམས་པས་ན་འགྲིག་གི་ཡོད་དམ། ད་ཡང་དེ་ལ་ད་ཆ་སོ་མ་ཡོད། དེ་གཅིག་གཉིས་པ་དེ་ད་ལྟ་བོད་ཀྱི་ས་ཆ་གསར་པའི་རི་རི་དང་འདི་སོགས་འདུག་དེ་རྣམ་གྲངས་སོང་ས་སོང་ནས་ཡོད་ངས་འདི་ཅི་ལྟར་དྲི་བ་འདི་ལ་ད་ལྟ་ང་ཚོ་གསར་འགོད་གསལ་བསྒྲགས་གསུངས་པ་ཞེས་པ་ད་འདི་གའི་འདི་གང་ཡིན། དམིགས་བསལ་གྱི་ཡང་རྒྱལ་ཡོངས་གསོ་བ་རིག་པའི་ཉིན་མོ་རེད། འདི་ནང་བཞིན་གྱི་གསོ་བ་རིག་པའི་ངོ་སྤྲོད། འདི་རྩ་བའི་རང་གསོ་བ་རིག་པ་རང་གི་ཆ་དེ་རེད། ད་ཞོར་ལ་ང་ཚོ་འདི་བོད་པའི་འཐབ་རྩོད་ངོ་བོ་གཅིག་མཚུངས་རྣམ་པ་ཅིག་ཡོད་ཙང་། དེ་རྣམ་པ་ཚོས་དེ་མཁྱེན་རྟོགས་ཆེད་དུ་ཞུས་པ་རེད། སྤྱིར་བཏང་མི་སྤྱི་འཐུས་རྣམ་པ་ཚོས་ང་ཚོ་ཕྱག་སྦྲེལ་རྣམ་པ་ཚོ་ས་གནས་ལ་ཕེབས་ཀྱི་ཡོད་རེད། ཁོང་ཚོ་ལ་ཞིབ་ཕྲ་ཞུས་གནང་གི་ཡོད་རེད། ད་ནི་ང་ཚོས་ད་ག་ཚོད་རེད་ཅིག་དེ་རིང་དེ་ད་ང་ཚོ་ངའི་མཁྱེན་མཁན་ཤ་སྟག་ཡིན་པ་རྣམ་པ་ཚོའི་ངོས་ནས་ཀྱང་ཨ་ནི་མ་འོངས་པ་ལ་ཡང་ཨ་ནི་དུས་ཚོད་དྲངས་ཏེ་ངའི་བཞེད་པའི་ཐོག་ནས་གསུང་དགོས་འདུག་ཅེས་ད་ངས་ཞུས་དེ་འདི་རེད། རྩ་བའི་ད་ལྟ་གནད་དོན་ད་གསོ་བ་རིག་པའི་ལྷན་ཚོགས་དེ་རིང་དེ་རྣམ་པ་ཚོའི་བགྲོ་གླེང་དང་ཨ་ནི་ཆ་ཤས་དང་ད་ནི་ཞིག་ད་ལྟ་དེ་ཁོང་རྣམ་པ་ཚོའི་གི་གསར་འགོད་གསལ་བསྒྲགས་དང་གསར་འགོད་གསལ་བསྒྲགས་འབྲེལ་བའི་ཐོག་ནས་དྲི་བ་ཡིན་པའི་བྱས་རྗེས་འདི་གསུངས་གནང་བ་རེད། ད་ཡིན་ན་ད་ལྟ་མི་གནད་དོན་འདི་ག་དེ་ཡང་གནད་འགག་མ་རེད་པ་ལབ་ན་གནད་འགག་ཤིན་ཏུ་ནས་གནད་འགག་ཆེན་པོ་རེད། དེ་བྱེད་དུས་ད་ང་ཚོ་ཁོང་ཚོ་ད་བོད་མི་152་སྲོག་ཕྱིན་པ་འདི་ཁྱབ་བསྒྲགས་རྩ་བ་ཉིད་ནས་མི་འདུག་བྱས་ན་ད་གཅིག་བྱས་ན་མི་ང་ཚོ་ཚང་མས་ཐོས་པ་ཡོང་རྒྱུ་མ་རེད་པ། ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡིན་ནའི་རེད། ཨ་རིའི་གྲོས་ཚོགས་ནང་ལ་ཡིན་ནའི་རེད། ཡུ་རོབ་གྲོས་ཚོགས་ནང་ལ་ཡིན་ནའི་རེད། ག་བ་ག་ས་ལ་ཡ་འཛིན་སྐྱོང་དང་དོན་གཅོད་རྣམ་པ་ཚོས་ཀྱི་སྐུ་ངལ་བསྐྱོན་བྱས། དཔེར་ན་ད་ང་ཚོ་གསུམ་བཅུའི་དུས་དྲན་དང་མང་གཙོའི་དུས་ག་ཚོད་དུས་དྲན་དང་ཨ་ནི་དེ་ཚོའི་ གསུང་བཤད་བཀའ་སྤྱི་གཉིས་ཀྱི་གསུང་བཤད་ནང་ལ་ཡ་སུ་སུས་ཀྱིས་ཨ་ནི་འདི་སྒང་ལ་ཡ་གླེང་ཡོད་རེད། སུ་སུས་གྲོས་ཆོད་བཞག་ཡོད་རེད། དེ་གའི་ཆ་ཚང་རེ་ཅིག་གསལ་པོ་ཡོད་རེད་ཅེས་ཞུ་ཡ་ཡིན། ད་ང་ཚོ་གསར་འགོད་འཛམ་གླིང་ཡོངས་ཁྱབ་ཀྱི་ཚགས་པར་དེ་ཚོའི་ནང་ལ་ཞེ་པོ་ཅིག་སླེབས་ཐུབ་ཀྱི་ཡོད་རེད་ལབ་ན་ཁ་ཨ་ལས་སྣང་ཆུང་དང་སྣང་མེད་འགྲོ་བ་འདི་དངོས་ཡོད་གནས་ཚུལ་རེད། ཡང་ང་ཚོའི་ངོས་ནས་མ་རྙོག་མ་རེད་ད། ད་དཔེར་ན་ཁ་སང་རང་ང་སིམ་ལ་ཚོགས་འདུ་འདི་ཨེ་ཤི་ཡའི་གི་གསར་འགོད་པའི་གི་ཚོགས་འདུ་འདི་རྒྱ་གར་ག་སོ་རེད། གཞུང་རང་གི་གསར་འགོད་པ་ཁོང་ཚོས་གོ་སྒྲིག་ཞུས་པ་རེད། བྱས་ཙང་མི་350 རྒྱ་གར་རྒྱལ་ཡོངས་ཀྱི་གསར་འགོད་པ་རེད། དེ་ལ་ངས་འདི་ཞུས་པ་རེད། ངས་འདི་གའི་སྟོན་བྱས། བྱས་ཙང་ཁྱེད་རང་ཚོའི་གི་ག་སོ་རེད། བདེན་པའི་གནས་ཚུལ་འདི་སྐྱེལ་ཐུབ་ཀྱི་མི་འདུག་དེ་རིང་ངས་དེ་ཁྱེད་རང་ཚོར་སྟོན་གྱི་ཡོད། མ་འོངས་པ་འདི་ཡ་དེ་ཚོ་ཁྱབ་བསྒྲགས་གནང་རོགས་གནང་ཅེས་ད་འདི་འབོད་སྐུལ་འདི་ང་ཚོས་ཞུས་པ་རེད། ད་མི་350ཚོགས་འདུ་ཁོ་རང་ཚོ་ཚོགས་འདུ་རེད། དེ་གོང་དུ་ཞུས་པ་ནང་བཞིན་རྒྱལ་དབང་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་གྱིས་ད་མི་ང་ཚོ་རེ་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་བྱས་ཀྱི་ཕ་གི་ཚོགས་འདུའི་གི་སྐུ་མགྲོན་གཙོ་བོ་རེད། ཁོ་རང་ཚོའི་ཕ་གི་རི་ནང་ལ་ཡ་ཧི་མ་ཅལ་གཞུང་རང་གི་སྲིད་སྐྱོང་གི་སློབ་སྟོན་པ་འདུག་ཁོ་རང་སྐུ་མགྲོན་གཙོ་བོ་ཁོ་གདན་འདྲེན་ཞུས་ན་འགྲིག་རོགས། ངས་ཁོ་རང་ཚོ་ཕེབས་བསྡད་ཡོད་རེད། བྱས་དེ་ཚོ་སྤྱི་འཐུས་དེ་འདྲའི་སྐབས་སུ་ལས་ང་ཚོ་ཞུ་བའི་གོ་སྐབས་རག་རེད། ད་དེ་ནས་དེ་འདྲའི་ཡིན་ཙང་ཁྱབ་བསྒྲགས་འདུག་བྱས་བྱས་ང་ཚོ་བྱེད་དགོས་རེད། བྱས་ཙང་རྣམ་པ་ཚོས་མ་མཁྱེན་པ་ཡོད་མ་རེད། ད་ང་ཚོ་ཡིག་ཐོག་ནང་ལ་ཡ་རྩ་བའི་མི་ཕྱི་མི་ལ་དྲིལ་བསྒྲགས་བྱས་རེད། རྒྱུ་ད་ད་ལྟ་དབྱིན་ཇི་དེ་ག་དེ་ནས་ད་རྣམ་པ་ཚོས་ཅིག་མཁྱེན་ན་བསམ་པའི་དེ་ཚོ་སྐབས་གོང་མ་གོང་མ་རེད། ད་ད་ལྟ་གནམ་ཐང་ཞུ་ཡས་དེ་དེའི་ས་ཆ་ཉིན་རེ་མི་རེ་ང་ཚོ་འཁྲུངས་སྐར་གསུང་བཤད་སྐབས་སུ་ཡོད་རེད། ལྷ་ས་བཙུགས་ཚར་སོང་། བརྒྱབ་ཚར་སོང་ཟེར་ནས་ད་རང་ཞོགས་ཀས་རླུང་འཕྲིན་ནང་བཤད་ཀྱི་འདུག་ད་དཔེ་ལམ་ཁ་ནས་བཅས་པ་ཚང་མ་དཔེ་ཞེ་པོ་ཅིག་བཟོས་སོང་། དེ་ནས་གཞིས་ཀ་རྩེ། དེ་ནས་སྟོད་མངའ་རིས་ཁུལ་ལ་བརྒྱབ་དགོས་རེད། ད་རི་ལི་ལྕགས་ཟམ་ཆ་བཞག་པ་ན་བལ་ཡུལ་གྱི་སྲིད་བློན་དང་རྒྱ་ནག་དཔོན་རིགས་གཉིས་མཉམ་དུ་ལ་ཡ་དོན་ཚན་10བཞག་པའི་ནང་ནས་ཨ་ནི་རི་ལིའི་བབས་ཚུགས་འདི་ད་ལྷ་ས་ནས་གཞིས་ཀ་རྩེ། གཞིས་ཀ་རྩེ་ནས་ཀོང་པོ། ཀོང་པོ་བརྒྱུད་ནས་བྱས་རྗེས་ཨ་ནི་བལ་ཡུལ་གྱི་རྒྱལ་ས་སླེབས་དགོས་རེད། ད་འདི་མི་ང་ཚོ་ཡར་རྒྱས་ལ་ང་ཚོ་ངོ་རྒོལ་དེ་མ་རེད། ཡིན་ནའི་ད་དེ་འདྲའི་གི་ཉེན་ཁ་འདུག་ཉེན་ཁ་ཡོད་པ་འདི་མི་འབོར་སྤོ་ཤུགས་བྱས་རེད་ཅེས་འདི་བཤད་ཀྱི་ཡོད། ལྷག་པར་དུ་བལ་ཡུལ་སོགས་རེད། དེ་འདྲའི་ཅིག་རི་ལི་ལྕགས་ཟམ་བར་དུ་སླེབས་ཚར་ན་བལ་ཡུལ་ད་ལྟ་རྒྱ་མིའི་གི་འོག་ལ་ཡོད་པ་ནང་བཞིན་རེད། ད་ད་ལྟ་རང་རྒྱ་མིའི་དཔོན་པོ་སྲིད་བློན་དམར་པོའི་སྲིད་གཞུང་བལ་ཡུལ་ལ་སླེབས་ནས་རྒྱ་མིའི་གི་དཔོན་རིགས་བསྟུད་མར་ལ་ཡ་ཚར་གསུམ་སླེབས་པ་དེ་རིང་ལོ་རྒྱུས་ནང་དང་པོ་རེད་ཟེར་ནས་ད་རང་ཞོགས་ཀས་རླུང་འཕྲིན་ནང་བཤད་ཀྱི་འདུག་བྱས་ཙང་དེ་རེད། དེ་འདྲའི་གི་གནས་བབ་ཆགས་ནས་གནས་ཚུལ་དེ་ག་འདི་རེད། ད་ཡིན་ན་རྩ་བའི་དེ་རིང་བརྗོད་གཞི་དེ་ད་ཡང་ག་ཚོད་རེད། ང་ཚོ་ཁོ་རྣམ་པ་ཚོས་གསོ་བ་རིག་པ་རང་གི་ད་ལྟ་ད་དངོས་གནས་རླབས་ཆེན་གྱི་འདི་ཤ་སྟག་བཞག་འདུག་དངོས་གནས་དེ་རིང་སྔོན་མ་ངས་ལམ་ཚོ་ཞུ་རྒྱུ་བྱུང་། ཁྱེད་རང་ཚོ་ཉིན་མོ་འདི་འདྲ་སྲུང་བརྩི་ཞུ་ཡས་འདི་འདྲ་མི་འདུག་ཟེར་བྱས། དངོས་གནས་ལག་ལེན་འཁེལ་ཞེ་དྲག་ཡག་པོ་རེད། ད་ལྟ་འདི་ཚོ་ཚིག་ཐ་སྙད་འདི་ཚོ་ད་མང་རུ་མང་རུ་འདི་སྤྱི་ཚོགས་ནང་ལ་ཡང་གོམས་གཤིས་འདུག་རྒྱུ་འདི་ཧོབ་དྲན་པ་དང་ཨ་ནི་མི་གཅིག་གིས་ཚིག་ཐ་སྙད་བེད་སྤྱོད་བྱེད་བཞག་གི་འདུག་བ། ཨ་ནི་དེའི་རྐྱེན་པས་ཀྱི་ཨ་ནི་འཁྲུལ་ལོག་བྱས། དེ་འདྲའི་གི་ག་ཚོད་རེད། ང་ཚོ་ཚིག་ཐ་སྙད་འདི་ཚོ་གནད་འགག་ཆེ་ཤོས་དེ་སྐུ་མདུན་གྱིས་ས་རཱ་མཐོ་སློབ་ལ་ཡ་ཉེ་བའི་ཆར་ལ་བཀའ་སློབ་གནང་སོང་། ང་ཚོ་བཙན་བྱོལ་རེད་ད། ང་ཚོ་གི་བཙན་བྱོལ་60ནས་དེ་གསུངས་པ་ཡིན། དེ་རིང་ཡང་བསྐྱར་གསུང་གི་ཡོད། ཚིག་གནད་འགག་ཞུ་བ། རི་ཕུ་ཇི་མ་རེད། བཙན་བྱོལ་རེད། ཨེག་ཛེག་རི་ཕུ་ཇི་སྐྱབས་བཅོལ་འཛམ་གླིང་ནང་ལ་ལུང་པ་གང་ཡོད་རེད། སོ་སོའི་གཞུང་དང་མཉམ་དུ་མ་མཐུན་པའི་ཐོག་ནས་སླེབས་བསྡད་བྱས། ང་ཚོ་རྒྱ་མི་རིགས་ཀྱི་གཞུང་འདི་ང་ཚོའི་གཞུང་མ་རེད། ང་ཚོའི་ས་ཆ་འཕྲོག་པ་རེད། ང་ཚོ་གཞུང་ཡང་མཉམ་དུ་བྲོས་ནས་མཉམ་དུ་སླེབས་ཀྱི་ཡོད། བྱས་ཙང་ཚིག་ཐ་སྙད་ཞུ་གི་འདི་རེད་ད། བྱས་ཙང་འདིར་རྣམ་པ་ཚོས་ཞེ་དྲག་གི་འདི་བཞག་གནང་ཞེས་དངོས་གནས་དཔེ་ཡག་པོ་རེད་བསམ་སོང་། ལགས་སོ། དྲི་བ་གནང་བ་དྲི་བ་གཅིག་དྲི་བ་ཡིན་ན་ཡང་ད་ལྟ་གཙོ་ཐེལ་ལ་ཡོད་བ། གཙོ་ཐེལ་ལ་དུས་ཙམ་པ་མ་ཁུལ་རང་གོ་དགོས་མ་རེད་ཟེར་དུས་དགོངས་གཞི་བརྗོད་པ་ནི་ཡག་འདུག་ཟེར། གཙོ་ཐེལ་ལ་དུས་ཁོ་ངོ་བསྒྱུར་ཚར་བ། དངུལ་ཆུ་ཁོ་རང་འདྲ་སྤྲད་རྒྱུ་དེ་ལ་གཙོ་ཐེལ་ཟེར་བ། བྱས་ཙང་འདི་བཅོས་དུས་ཙམ་པ་གཅིག་བྱས། ཨ་ནི་ཡང་ངའི་བསམ་བློ་གཅིག་འདི་ལ་ཡོད། ང་ཚོ་དབྱིན་ཇིར་ཕར་བསྒྱུར་དུས་ཙམ་པ། མ་ཁུལ་ཌི་ཊོག་སི་ཕི་ཀེ་ཤན་ལབ་ནས་ཚིག་འདི་བེད་སྤྱོད་བྱེད་དུས། ཨ་ནི་ཕར་ཕྱོགས་ཚན་རིག་མཁན་དེ་ལ་ཡང་དངུལ་ཆུ་ལབ་ན་དུག་དཔེ་མེད་རྒྱུ་ཞིག་ངོས་བཟུང་དགོས། འདི་ལབ་དུས་སྐད་ཆ་བཤད་ཡོད་ཕྱིན་དུ་ཡང་ག་དུས་ནས་ཚིག་འདི་ཏིས་ཐག་ཉེ་མེད་ན་བསམ། ཚིག་འགྲོས་བེད་སྤྱོད་བྱེད་དུས་ནིའུ་ཊྲ་ལའི་ཛེ་ཤན། མ་ཁུལ་ནིའུ་ཊྲ་ལའི་ཛི་བྱས་ཡོད་རེད། ཌི་ཊོག་སི་ཕའི་བྱས་ཡོད་མ་རེད་ལ། བྱས་ཙང་ཁོ་རང་ཚོ་ཡིན་ཡང་ད་ང་ཚོ་དབུ་མའི་ལམ་ནང་ལ་གོམ་པ་གཅིག་བརྒྱབ་ནས་ཡང་མར་ཏོག་ཙམ་བརྒྱབ་གོ་ཡ་ཡོད་རྒྱུ་ཞིག་བཟོས་པ་ཡིན་ན། ཨ་ནི་ཡང་སྐབས་རེ་འདི་མེད་འགྲོ་བསམ་བསམ་ཞིག་ཌི་ཊོག་སི་ཕི་ཀེ་ཤན་ལབ་ན་ཚན་རིག་སུ་ཡིན་པ་ནས་ཁས་ལེན་གནང་། ཡིན་ཙང་ནིའུ་ཊྲ་ལའི་ཛེ་ཤན་འདི་ལབ་པ་ཡིན་ན་ནི་པྲོ་སེ་སི་དེ་འདྲ་དེ་འདྲ་ཡོད་རེད་ཟེར་ལབ་འགྲོ་ན་ངས་འདི་མེད་འགྲོ་བསམ་བསམ་ཞིག་ང་ཚོའི་ཚིག་འགྲོས་འདི་ངས་ད། བསམ་འཆར་དུ་མངོན་གསལ་དུ་ཕྱིན། ཟེར་ཡ་དེ་ཚོ་ཡང་ཏིས་སྔོན་འཇུག་དང་འབྲེལ་བ་ཡོད་པའི་གི་དེ་ཚོ་ལ་ཡང་ཚིག་དེ་ཚོ་ཏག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 ་མ་འགྲིག་པ་ཡིན་ན་ཡང་བསྐྱར་ཞིག་རྗེས་ལ་དྲི་བ་དང་དེ་འདྲའི་སླེབས་སྲིད་པ་དང་། དེ་ཡིན་དུས་ང་ཚོའི་གི་རགས་ཟིན་ཅིག་མཉམ་པོ་ལ་ད་ཁོ་རང་མཉམ་པོ་ལ་གྲོས་བསྡུར་འདུག་བྱས་ནས་ད་ལྟ་ཚིག་དེ་ཚོ་ཏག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 ་བསྡད་ཡོད་མེད། ད་ལྟ་ཁོ་རང་གི་སྨན་རམས་པ་སྐུ་བཀྲ་ཤིས་ཟླ་བ་ལགས་གསུང་ཡས་ནང་བཞིན་བྱས་ནས་ང་ཚོའི་གི་ད་ལྟའི་ཚིག་དེ་འདུག་སེ་རང་detoxified མེད་པ་བྱས་neutralized འོ་དེ་འདྲའི་སྒང་ལ་ང་ཚོའི་གི་དེ་གསར་འགོད་གསལ་བསྒྲགས་འདུག་བྱས་ནས་ཡིག་ཆ་ནང་ལ་འདུག་བྱས་ནས་གསལ་བསྡད་ཡོད། དེ་ཡིན་དུས་ད་ནི་བཀྲ་ཤིས་ཟླ་བ་ལགས་དམིགས་བསལ་གྱི་ཐུགས་རྗེ་གནང་ཞུ་ཡས་ཡིན། འདུག་བྱས་ནས་ཡང་བསྐྱར་གསལ་སྟོན་གནང་སོང་། ཨ་ནི་ད་ལྟ་ང་ཚོའི་ལས་རིམ་མཐའ་མ་དེ་ལ་ང་ཚོ་ལྷན་ཚོགས་ཀྱི་ཚོགས་གཞོན་སྨན་པ་བསོད་ནམས་སྒྲོལ་དཀར་ཨོ་ཤ་ལགས་ནས་ད་འདུག་བྱས་ནས་ཐུགས་རྗེ་ཆེ་ཞུ་ཞིང་གསུང་བཤད་གནང་ཞིང་ང་ཚོ་འདུག་བྱས་ནས་མཛད་སྒོ། དེ་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་སྤྱི་འཐུས་ཀྱི་ཚོགས་གཞོན་དང་དེ་ག་ནང་བཞིན་གསོ་བ་རིག་པའི་ལྷན་ཚོགས་ཀྱི་སློབ་སྟོན་པ་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་མཆོག་ལ། ཨ་ནི་དེ་ང་ཚོའི་གི་མགྲོན་འབོད་སྐུ་མགྲོན་གཙོ་བོ་ལ་ཡང་མགྲོན་འབོད་ཞུས་པ་བཞིན་ཨ་ནི་ཞལ་བཞེས་གནང་ཕེབས་པ་མ་ཟད། ཨ་ནི་ང་ཚོར་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་དེར་ཐུགས་རྗེ་ཆེ་གནང་ཞུ་ཡིན། དེ་ནས་དམིགས་བསལ་སྐུ་མགྲོན་འཕྲོད་བསྟེན་ལྷན་ཁང་གི་དྲུང་འཕར་ཨ་ནི་ཡེ་ཤེས་དབང་མོ་ལགས་ནས་ཐུགས་རྗེ་ཆེ་གནང་ཞུ་ཡིན། འདི་ནས་ནམ་རྒྱུན་ནས་ང་ཚོ་མཚམས་མཚམས་དུས་ཡུན་ནས་ཕྱག་རོགས་གནང་བ་འདི་ད་རིང་གི་དུས་སྐབས་སུ་ནི་ད་ལྟ་ཨ་ཅརྱ་ཡེ་ཤེས་ཕུན་ཚོགས་ལགས་མཆོག་དང་ཨ་ནི་ད་ལྟ་འཕྲོད་བསྟེན་གྱི་དྲུང་འཕར་ཨ་ནི་ཡེ་ཤེས་དབང་མོ་ལགས་ལྷན་རྒྱས་གཉིས་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། དེ་ནས་ཨ་ནི་ད་རིང་ང་ཚོ་གསར་འགོད་གསལ་བསྒྲགས་ནང་ཞུ་བའི་གི་ལྷན་ཚོགས་ཀྱི་ཚོགས་གཙོ་ཨ་ནི་ཝཱ་ར་ཎ་སི་སྨན་རྩིས་རིག་སྡེ་འགན་འཛིན་རྒན་ར་དོ་བློ་བཟང་བསྟན་འཛིན་ལགས་བྱས། འདི་ནང་བཞིན་གྱི་སྐུ་བཅར་སྨན་རམས་པ་ཚེ་དབང་རྟ་མགྲིན་ལགས། དེ་ནང་བཞིན་སྐུ་བཅར་སྨན་རམས་པ་སྤེན་པ་ལགས་རྣམ་པ་གསུམ་ལ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། གསར་འགོད་གསལ་བསྒྲགས་ད་གསལ་བོ་ཁ་གསལ་བོ་ཅིག་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། དེ་ནས་ད་ད་རིང་གི་དམིགས་བསལ་གྱི་ད་ལྟ་སློབ་ཁྲིད་ཟབ་ཁྲིད་འདི་དང་འབྲེལ་བའི་གི་ད་ལྟ་འདི་ནང་ལོགས་ལ་ང་ཚོ་གི་འདི་ཡོད་ར་སྨན་པའི་གི་ཤེས་ཡོན་གོང་སྤེལ་གྱི་ཟབ་ཁྲིད་འདི་དང་འབྲེལ་བའི་གི་ཨ་ནི་གསུང་བཤད་གནང་མཁན་གྱི་ད་ལྟ་མཁས་དབང་རྣམ་པ་ཚང་མ་ལ་ད་ལྟ་ཨེམ་ཆི་ལགས་དེ་ཕེབས་ཤག་སྨན་རྩིས་ཁང་ཨེམ་ཆི་ཚེ་རིང་ལགས་ལ་གཙོས་པའི་བཀྲ་ཤིས་ཟླ་བ་ལགས་དང་དེ་ནང་བཞིན་གྱི་ཨེམ་ཆི་རིག་འཛིན་དབང་གྲགས་ལགས། དེ་ནང་བཞིན་དེ་ང་ཚོའི་ཨེམ་ཆི་རྟ་མགྲིན་ལགས་དང་རྒན་རིན་པོ་ཆེ། འདི་ནང་བཞིན་གྱི་ཨེམ་ཆི་སྤེན་པ་ལགས་གཙོས་པའི་མང་པོ་ད་འདི་མ་ཡིན་པའི་ཨེམ་ཆི་ལགས་ད་ལྟ་དེ་མ་ཕེབས་པ་མང་པོ་ཡོད་རེད། ཁོང་ཚོ་ཚང་མ་ལ་ང་ཚོའི་ལྷན་ཚོགས་ཀྱི་ཚབ་ཞུས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདི་ནང་བཞིན་གྱི་ད་འདིའི་གོང་ལ་ང་ཚོ་ཉི་མ་དང་པོ་དེ་དམིགས་བསལ་ཚོགས་འདུ་ཞིག་ཚོགས་རེད། འདི་ནང་ལོགས་ལ་ནི་ཚོགས་པ་ཁག་གི་འདི་འགན་འཛིན་རྣམ་པ་བྱས། འདི་ནང་བཞིན་གྱི་ང་ཚོའི་ཚོགས་མི་ཟུར་པ་ཚོ་ལྷན་ཚོགས་ཀྱི་ཚོགས་མི་ཟུར་པ་ཚང་མ་ལོ་གང་ལྕོགས་ལྕོགས་ཤིག་ཕེབས་སོང་། དེ་ལ་ཐུགས་རྗེ་ཆེ་གནང་བྱས། འདི་ནང་བཞིན་གྱི་ད་ལྟ་ཟབ་སྦྱོང་ནང་དངོས་སུ་འཛུལ་ཞུགས་གནང་མཁན་གྱི་ད་སློབ་གཉེར་པ་ད་གཙོ་བོ་སྨན་པ་རང་བྱས། ཨ་ནི་དོན་གཉེར་ཡོད་མཁན་ད་ཕྱོགས་ས་ཕྱོགས་གང་ས་ནས་དམིགས་བསལ་ལ་དྭགས་དང་ད་ལྟ་སྤི་ཏི་སྡེ་བ་ཕྱོགས་ནས་ཡང་ང་ཚོ་ལ་དཀའ་ངལ་མ་འཛེམས་པའི་ཐོག་འདིར་ཕེབས་རེད། དེ་ནང་བཞིན་ཝཱ་ར་ཎ་སི་གཙོ་བོ་ཆེ་ཤོས་ཕྱི་ལོགས་ནས་ཕེབས་ཤག་དེ་ནང་བཞིན་ང་ཚོ་ཇོ་ཁོ་རི་ནས་ཕེབས་མང་པོ་ཕེབས་ཡོད་རེད། ཚང་མ་ལོ་ལ་ང་ཚོའི་གི་ད་ང་རང་ཚོའི་དེ་འདྲའི་རེ་བ་ཅིག་ཟབ་ཁྲིད་ཅིག་གོ་སྒྲིག་བྱས་ཡོད་ག་ལ་ང་ཚོ་ལ་རྒྱབ་སྐྱོར་དེ་དེ་འདྲའི་རྣམ་པ་ཅིག་མཚོན་གྱི་འདུག་བསམ་གྱི་འདུག་དེ་ལ་ཨ་ནི་ང་ཚོས་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། ཨ་ནི་འདི་ནང་བཞིན་གྱི་ད་གཙོ་ཆེ་ཤོས་ནི་ལྷན་ཚོགས་ཀྱི་ལས་ཐོག་ད་ལྟ་དྲུང་ཆེ་གཙོས་པའི་ལས་ད་ལྟ་ཚོགས་མི་གསར་པ་ཨེམ་ཆི་ལགས་ཨེམ་ཆི་འདི་རུ་ཨེམ་ཆི་ལ་སང་ལགས་བྱས། འདི་ནང་བཞིན་ང་ཚོ་ཇོ་ཁོ་རི་ནས་ད་ལྟ་འདི་ཡོད་རེད། ཨེམ་ཆི་རབ་དགའ་ལགས་གཙོས་པའི་ཚང་མ་ལོ་ལ་ནི་ང་ཚོའི་ད་ལྟ་ཟབ་ཁྲིད་འདི་ཙམ་མ་ཡིན་པར་ང་ཚོ་དམིགས་བསལ་ཚོགས་འདུ་ལ་སོགས་པ་ཚང་མ་ཨ་ནི་ཚོགས་ཐུབ་པ་འདི་བྱུང་བ་དེ་ལ་ཚང་མས་ཀྱིས་ཕྱར་གྲུ་མཉམ་འདེགས་མ་བྱས་པ་ཡིན་ན་ང་ཚོ་མི་འགའ་ཤས་ཅིག་ཡོང་ཡས་མི་འདུག་བྱས་ཙང་ཚང་མ་ལོ་ལ་ད་རིང་ད་ལྟ་སོ་སོ་སི་སི་ཅིག་འཛོམས་ཐུབ་པ་དེ་ལ་ནི་ཐུགས་རྗེ་ཆེ་གནང་ཞུ་ཡས་ཡིན། འདི་ལྟར་རྫོགས་པ་ཡིན། ཨ་ནི་གསལ་བསྒྲགས་ཐུང་ཐུང་ཞུ་ཡས་དང་། ད་ལྟ་ང་ཚོ་གི་གསོ་རིག་སྨན་པའི་ཤེས་ཡོན་གོང་འཕེལ་ཟབ་ཁྲིད་འདི་ཉི་མ་དྲུག་ཡིན་དུས་ག་ནས་ད་རིང་ཉི་མ་ལྔ་པ་རེད། སང་ཉིན་ཡང་ད་མུ་མཐུད་ནས་ཚོགས་ཡ་ཡོད་རེད། འདི་ཡིན་དུས་ཆུ་ཚོད་9་པ་ལ་ད་ལྟ་འདི་ལས་རིམ་ནང་ལ་གསལ་བ་ནང་བཞིན་ཆུ་ཚོད་9་པ་ནས་བྱས་ནས་སང་ཉིན་ཚོགས་ཐེངས་བཞི་ཡོད་རེད། འདི་མ་མུ་མཐུད་ནས་འགྲོ་ཡ་རེད། ཨ་ནི་ད་ལྟ་སྤྱི་བཏང་ནས་ཟབ་ཁྲིད་ཁོ་རང་གི་ལམ་སྟོན་གཞིར་བཟུང་ལ། ཡར་མར་གྱི་ལམ་གྲོན་འདི་བྱས། ཨ་ནི་ཉི་མ་དྲུག་གི་བཞུགས་ས་དང་ཞལ་ལག་འདི་བྱས། འདི་གི་རྩིས་གཞི་འདི་སྤྱི་བཏང་ང་ཚོ་ཁ་སང་སྔོན་མ་གསལ་བསྒྲགས་བཀྲམ་ཡོད་རེད། གསལ་བསྒྲགས་ནང་བཞིན་གྱི་ང་ཚོ་འདུག་ཕུལ་གྱི་ཡོད་རེད་ར། དེ་འདུག་ག་ནས་ཁ་ཤས་ཡང་བིལ་གལ་སྲིད་མེད་པ་དེ་འདྲ་དང་ཡང་ཅིག་ག་རེ་ཅིག་སོ་སོ་ཡང་སྤྲད་དགོས་དེ་ཚོ་མེད་པ་ཡིན་ན་ང་ཚོ་ཟླ་བ་གཅིག་ནང་ལོགས་ལ་རྩིས་ཁྲ་འདུག་གཙང་མ་བཟོ་གི་ཡོད་ར། དེ་འདུག་ག་ནས་སོ་སོ་ས་གནས་ལ་ལོག་ཕེབས་བྱས་གལ་སྲིད་སོ་སོ་གི་ཡར་མར་ལམ་གྲོན་ད་ཊེག་སི་བིལ་ར་མིན་ནས་རེད། ཡང་འདི་ནང་བཞིན་གྱི་ད་འདི་ནས་མར་ལོག་འགྲོ་བའི་གི་ཊི་ཀེ་ཊི་ཡོད་ར། དེ་ཚོ་དེ་གའི་ཆ་ཚང་ཅིག་ད་ ད་སོ་སོ་མར་ལོག་བྱས་བདུན་ཕྲག་གཅིག་བྱུང་ན་བདུན་ཕྲག་གཉིས། དེ་མིན་ནས་ཀྱི་ང་ཚོ་ཟླ་བ་གཅིག་དུས་ཚོད་དུས་འདུག་ཟེར་ནས་ཡོད། དེ་ནས་ཟླ་བ་གཅིག་ནང་ལོགས་ལ་ཆ་ཚང་ཅིག་སོ་སོ་སོ་ཀི་ལེམ་སོ་སོ་སོ་ཞུ་ཡས་དེ་གི་ཆ་ཚང་ཅིག་གཙང་མ་གནང་རོགས་གནང་ཞུ་ཡས་ཡིན། དེའི་རྗེས་ལ་ང་ཚོས་ཀྱི་དེ་ལེན་གྱི་མེད། ཨ་ནི་སོ་སོ་སོ་གི་ག་རེ་དེ་འགྲོ་སོང་འདྲ་པོ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་དེ་གཅིག་བྱས་རོགས། ཨ་ནི་ད་ལྟ་ད་རིང་གི་སྤྱི་བཏང་ནས་བཅར་བ་ཚང་མ་ག་ཅིག་ཨ་དྷར་ནམ་བར་དགོས་ཀྱི་འདུག་ཨ་དྷར་ནམ་བར་དེ་ང་ཚོས་ཀྱི་རྩིས་པ་ལ་འདུག་སེ་གནང་རོགས་གནང་། དེ་དང་མཉམ་པོ་ལ་ད་ཕལ་ཆེར་དངུལ་ཁང་མེད་པ་དེ་ཡོད་ཀྱི་མ་རེད། ད་གྲོང་གསེབ་ཁག་ཞེ་པོ་ཡིན་ན་མ་གཏོགས་ཤིང་དངུལ་ཁང་གི་མིང་བྱས། སོ་སོའི་གི་དེ་མིང་བྱང་འདི་བྱས། ཨ་ནི་IFSC་code དང་ག་རེ་ཅིག་ཡོད། ད་ལྟ་དངུལ་ཁང་བརྒྱུད་ནས་ཡར་མར་བཏང་ཡ་ཡིན་ན་འོ་དེ་གས་དེ་དེ་ཚོ་གསུམ་དེ་ཨ་ནི་ང་ཚོ་རྩིས་པ་ལག་པ་ལ་སང་ཉིན་འདུག་སེ་ཆ་ཚང་ཅིག་ཕུལ་རོགས་གནང་། དེ་དང་ཆབས་ཅིག་ད་ལྟ་ང་ཚོའི་གི་ཕིཌ་བེག་ཅིག་ཡོད་རེད། ཟབ་སྦྱོང་འདི་ཚོགས་པའི་རྗེས་ལ་སོ་སོ་སོ་གི་ད་ཅིག་བསམ་ཚུལ་འདྲ་བོ་ད་ཡག་པོ་བྱུང་ཤག་ཡང་རྗེས་མ་ནས་མ་འོངས་པ་འདི་ཡར་རྒྱས་གཏང་དགོས་འདུག་ཡང་རྗེས་མ་སོ་སོ་གི་བསམ་ཚུལ་གྱི་འགེངས་ཤོག་ཅིག་ཡོད་རེད་བ། འདི་སང་ཉིན་ང་ཚོ་འདུག་ཞོགས་ཀས་མར་བཀྲམ་གྱི་ཡིན། དེའི་ནང་ལོགས་ལ་ཁ་སང་ང་ཚོ་སྤྱི་བཏང་ལས་རིམ་ཚོགས་ཐེངས་24ཡོད་རེད། ཚོགས་ཐེངས་དང་པོ་ནས་24བར་དུ་ཡོད་རེད་དོ། ད་ཡིན་ནའི་ང་ཚོ་དེའི་ནང་ལ་མི་གཅིག་ཙམ་ཅིག་ད་ལྟ་གནམ་གྲུ་དེ་རྐྱེན་བྱས་ནས་ཕེབས་མ་ཐུབ་པ་དེ་འདྲ་ཡོད་ར། དེའི་གི་ཚོགས་ཐེངས་ཏོག་ཙམ་ཅིག་ཡར་མར་འཁྲུག་བསྡད་ཡོད། ཁ་སང་ང་ཚོ་ཕྱི་ལོགས་ལ་མི་གི་སྒོ་བྱང་ལ་སྦྱར་བ་ནང་བཞིན་ཅིག་གནས་མ་སོང་ར། དེ་ཡིན་དུས་སང་ཉིན་སྒོ་བྱང་ལ་ཚོགས་ཐེངས་ག་འདྲས་ག་འདྲས་ཡིན་པ་དེ་ང་ཚོ་སྦྱར་གྱི་ཡིན་ར། ད་དེ་གཞི་བཟུང་གི་ཨ་ནི་སོ་སོ་གི་ད་ཕིཌ་བེག་དེ་ལ་དེ་ཡོད་རེད། གསུང་བཤད་གནང་མཁན་འདི་རེད་ཤག་ཨ་ནི་ད་ལྟ་འདི་ག་རེ། ABC་ད་དེ་འདྲས་ཡོད་ར། མང་པོ་ཅིག་ཡོད་རེད། འདི་ནང་བཞིན་གྱི་ད་འགེངས་ཤོག་འདི་ནང་ལོགས་ལ་ང་ཚོས་ཀྱི་ཏོག་ཙམ་ཅིག་ཡར་མར་འཁྲུག་ཡོད་རེད། ད་ཁ་སང་འདི་ནང་བཞིན་མེད་པ་ཅིག་ནས་སང་ཉིན་ང་ཞོགས་ཀས་ཡང་བསྐྱར་ཅིག་སྦྱར་གྱི་ཡིན་ར། ཆུ་ཚོད་10པ་ཅིག་ལ་ཡང་བསྐྱར་ཅིག་སྦྱར་གྱི་ཡིན། འདི་ནང་ལ་ད་ལྟ་གསལ་བཤད་བྱེད་དགོས་ཁ་ཤས་ཤིག་འདུག་ར། འདི་སང་ཉིན་ང་འདུག་ཞུ་གི་ཡིན། ཨ་ནི་ཕིཌ་བེག་འདི་ཡིན་གཅིག་མིན་གཅིག་སང་ཉིན་སོ་སོ་སོ་རྐང་གླུ་བ་ལ་མཚན་རྟགས་བརྒྱབ་ཕྱིན་ང་ཚོ་ལ་འདུག་ཕྱིན། ང་ཚོའི་གི་ད་མ་རི་པོར་ཊི་ལ་ལས་བསྡོམས་དང་དེ་གའི་ཆ་ཚང་མཉམ་པོ་མར་བཏང་དགོས་ཀྱི་རེད། དེ་ཚང་མ་སོ་སོ་སོ་སང་ཉིན་འདུག་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཐུགས་རྗེ་གནང་།